བོད་མི་རིགས་སྔར་ཡིན་ནའི་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་སྟོབས་ལྡན་གྱི་ད་རྒྱལ་ཁབ་ཅིག་ཆགས་བསྡད་དེ་ཚོའི་གཙོ་བོ་གཅིག་སོ་སོའི་སྐད་ཡིག་དང་རིག་གཞུང་དེ་ཚོའི་ཐོག་ནས་ཕལ་ཆེར་ཟིན་པའི་བཟོ་ཞིག་འདུག་ག། དེ་ནས་དུས་རབས་དགུ་པའི་རྗེས་ནས་བྱས་ནས་བོད་དུམ་བུ་ལ་ཕྱིན། བོད་སིལ་བུ་ལ་ཕྱིན་ནས་འོ་ད་ཆབ་སྲིད་ཀྱི་ཐོག་ནས་སྐྱོ་ཐག་ཆོད་བྱས་བསྡད་དེ་ཡོད་རེད། ཁ་སང་གི་རོབ་ཞུ་ཡ་དེ་རེད། ང་ཚོ་མངའ་རིས་ཆོས་རྒྱལ་ཟེར་ནས་ཁ་ཐུག་རྐྱང་རྐྱང་དེ་བཤད་དུས་ཙམ་ནས་གཅིག་པའི་ཞེ་པོ་ཅིག་རླབས་ཆེན་དུ་ཁོ་རང་གསུང་གི་ཡོད་རེད་དེ། བོད་ཆོལ་ཁ་གསུམ་སྤྱི་ཡོངས་ཀྱི་ཐོག་ནས་བལྟས་པ་ཡིན་ན་ཆུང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 ་རེད་ཤག། ད་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་བོད་སིལ་བུ་ཆགས་པའི་རྗེས་ལ་ད་བོད་རྦད་དེ་སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ཡ་ཅིག་གི་རྡོག་ལ་འགྲིལ་བསྡད་ཡ་ཅིག་དང་རུག་རུག་བྱས་བསྡད་ཡ་ཅིག་གིས་ག་རེ་བཟོས་པ་ཟེར་ན། བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱིས་བཟོས་འདུག་ག། ཆབ་སྲིད་ཀྱིས་བཟོས་པ་མ་རེད། དུས་དེང་སང་ཆ་བཞག་ནས་བོད་མི་རིགས་ཀྱི་སེམས་ཤུགས་ཞེ་པོ་ཅིག་སླེབས་བསྡད་ཡ་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་དང་བོད་ཀྱི་སྐད་ཡིག་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སོ་སོ་སྒེར་གྱི་ཆོས་ལ་དད་པ་མེད་པ་དང་ཆོས་ལ་དོ་སྣང་མེད་ན་ཡང་བོད་མི་རིགས་ཀྱི་རྣམ་པ་གཙོ་ཆེ་གཅིག་དེ་གང་ལྟར་བོད་ཀྱི་ད་སངས་རྒྱས་པའི་ཆོས་ཀྱི་ད་ལྟ་གྲུབ་དང་དེ་ཡིན་པ་ཡིན་དུས་ཙང་ནས་ཁོ་དེ་དོ་སྣང་བྱེད་དགོས་རེད་ཤག། སོ་སོ་སྒེར་ལ་ཆོས་ལ་དད་པ་མེད་ནའི་འགྲིག་པའི་ཁྱད་ཀྱི་མི་འདུག། འོ་ད་བོད་མི་ཞིག་ཡིན་པའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་དོ་སྣང་བྱས་ཤེས་པ་བྱེད་དགོས་རེད། དེ་གལ་ཆེན་པོ་འདུག། དེ་ངས་བཤད་སྙིང་འདོད་སོང་།